བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་21་དང་། ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་18་གཟའ་ལྷག་པའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་ནང་དུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་བསྩལ་བའི་སྐོར་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་34་པའི་ཉིན་མཐའ་མའི་ཐོག་གཞིས་བྱེས་བོད་མི་ཡོངས་ལ་ཆོལ་ཁ་དང་ཆོས་ལུགས་སོགས་ཀྱི་འཐེན་འཁྱེར་དང་དབྱེ་འབྱེད་མེད་པའི་ཐོག་ནས་ཕན་ཚུན་ཐུགས་མཐུན་ཁྲིམས་གཙང་དགོས་པའི་བཀའ་སློབ་ཕེབས་པའི་སྐོར། ད་ནང་བཞིན་རེས་གཟའ་ལྷག་པ་འཆར་ཅན་གྱི་ནང་ཆོས་ངོ་སྤྲོད་ལས་རིམ་ནང་དུ། ནང་པ་སངས་རྒྱས་པའི་ལྟ་གྲུབ་དེ་གལ་ཆེན་པོ་ཡིན་མིན་དང་། དེས་རང་གི་མི་ཚེར་ཕན་ཐོགས་གང་ཡོད་ངོ་སྤྲོད་བྱས་པ་གཟིགས་འབུལ་ཞུ་གི་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་ལ་དུས་འཁོར་དབང་ཆེན་ཐེངས་34་པ་གོ་སྒྲིག་ཚགས་ཚུད་དང་ལམ་ལྷོང་ལྡན་པ་ཞིག་ཡོང་བར་མངའ་སྡེའི་གཞུང་གཙོ་བོ་བྱས་པའི་ས་གནས་རྫོང་དཔོན་སོགས་འབྲེལ་ཡོད་ཚང་མས་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་བར་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་བསྩལ་འདུག། གསུང་འཕྲིན་དེའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་རིན་པོ་ཆེའི་གཡས་གཡོན་གྱི་ཁོར་ཡུག་ཉར་ཚགས་ཐོག་ལ་ཧ་ཅང་ཡར་རྒྱས་ཕྱིན་པའི་རྣམ་པ་ཞིག་འདུག་ཅེས་དང་། དེའི་ཐད་ལ་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་སྐོར་ཡང་འཁོད་འདུག། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ཞུས་བཞིན། གསུང་འཕྲིན་དེ་ཁ་ཉིན་གཟའ་ཟླ་བའི་ཉིན་ངོ་དེབ་ཐོག་ལ་བཞག་གནང་འདུག། དེ་ནས་གཤམ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་34་པའི་ཉིན་མཐའ་མའི་ཐོག་ལ། དད་ལྡན་ཆོས་ཞུ་བར་སྤྱན་རས་གཟིགས་ཀྱི་རྗེས་གནང་བསྩལ་བའི་སྐབས་སུ། གཞིས་བྱེས་བོད་མི་ཡོངས་ལ་ཆོལ་ཁ་དང་ཆོས་ལུགས་སོགས་ཀྱི་འཐེན་འཁྱེར་དང་དབྱེ་འབྱེད་མེད་པའི་ཐོག་ནས་ཕན་ཚུན་ཐུགས་མཐུན་ཁྲིམས་གཙང་དགོས་པ་དང་། བོད་མི་རིགས་འདི་བཞིན་འཛམ་གླིང་ས་ཕྱོགས་གང་སར་གནས་ཀྱང་མི་ཚོས་བསྔགས་བརྗོད་བྱེད་ས་ཞིག་ཡིན་སྟབས། མུ་མཐུད་དྲང་བདེན་དང་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་འདི་དག་ཕེབས་ཡོད་པ་རེད། ད་བོད་ནང་ལ་ཡིན་ནའི་རེད། རྒྱ་ནག་ནང་ལ་ཡིན་ནའི་རེད། དེ་དང་དེས་མཚོན་པའི་འཛམ་གླིང་ས་ཕྱོགས་གཞན་དང་གཞན་པ་ལ་ཡོད་བསྡད་མཁན་དེ་རིགས་ཅིག་དུས་འཁོར་དབང་ཆེན་ཉན་བསྡད་མཁན་ཚོས་ད་ཚང་མ་ལོག་ད་དེ་རིགས་པའི་ས་ཆ་གཅིག་ལ་ད་འཛོམས་ཡོད་མ་རེད། དེ་ཡིན་ནའི་འདུན་པ་གཅིག་གྱུར་གྱི་ཐོག་ནས་ད་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བོད་ནང་ལ་ཡོད་བསྡད་པའི་དུས་འཁོར་དབང་ཆེན་ཞུ་མཁན་ཁྱེད་རང་ཚང་མ་ལོག་མཐུན་པོ་བྱས་རེད་བ། ཅིག་ད་ང་རང་ཚོ་ཡང་ཅིག་རྐྱེན་ཆུང་ཙག་དེ་འདྲ་གི་ཐོག་ནས་ང་ཚོ་དང་ཁོ་ཚོ་ཟེར་ནས་བཤད་ཡག་འདྲ་བློ་ལ་སླེབས་ཡོང་དུས་ཙང་ནས། ཨོ་ད་ང་ཚོ་དུས་འཁོར་དབང་ཆེན་ཨེ་ནི་ཞུས་པའི་རྡོ་རྗེ་སྤུན་གྲོགས་གཅིག་པ་ཡིན་བསམ་པ་བྱས་བྱས། ཨེ་ནི་སེམས་ནང་གི་ང་རྒྱལ་ཕྲག་དོག་ལ་ཁོ་ཡང་ག་གི་ཐུག་ཐུག་ཕར་བཅག་བྱས། ས་ཐུགས་མཐུན་ཁྲིམས་གཙང་དགོས་ཡག་དེ་དཔེ་གལ་ཆེན་པོ་རེད། ས་བོད་ནང་ལ་ཡོད་མཁན་ཚོ་ཡིན་ནའི་དགོངས་པ་འདི་བཞེས་རོགས་གནང་ཞུ་ཡག་ཡིན། ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་ཁྱེད་རང་ཚོ་བོད་ནང་ལ་ཡོད་མཁན་ཚོས་ད་ང་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ང་ཚོའི་གནས་སྟངས་དེ་འདྲ་ཅིག་སྒང་ལ་ཡོད་པའི་ཁ་ཐུག་ལ་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཅིག་ཆོལ་ཁའི་འཐེན་འཁྱེར་བྱ་སོགས་རོགས། ང་ཚོ་ཁམས་པ་དང་ཨ་མདོ་དང་ཅིག་དབུས་གཙང་དང་མངའ་རིས་དང་ཅིག་ཟེར་ཡ་རོགས་དེ་འདྲ་གི་སྐད་ཆ་ཡིན་མ་བཤད་པ་བྱས། ཆུང་ཙག་ཆུང་ཙག་རེད་དེ་དེ། ད་ག་ནང་བཞིན་གྱི་མི་རིགས་ཀྱི་འགལ་ཟླའི་སོགས་རོགས་རྒྱ་དང་བོད་ཟེར་དེ་འདྲ་གི་མི་རིགས་ཀྱི་འགལ་ཟླའི་སྐད་ཆ་དེ་མོ་རེད། མ་གཞི་ད་བོད་ལ་ཡོད་དེ་ངའི་རྒྱ་ཆེ་མི་མང་ཚོ་ཞེ་དྲག་ཡག་པོ་རེད་ཤག་དཔེར་ན་བོད་ནས་ཡོང་མཁན་དེ་འདྲ་མང་པོས་ཟེར་གི། ཅིག་རྒྱ་མི་རིགས་ཀྱི་ནང་ལ་ཡིན་ནའི་བོད་ལ་གནས་སྐོར་ལྟ་སྐོར་སོགས་ཅིག་ཕྱིན་པ་ཡིན་ན་ཁོ་བོད་པ་ཚོ་མི་འདྲ་ཞིག་འདུག་ཟེར་ནས་མང་པོས་ཟེར་གི་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་བསྔགས་བརྗོད་ཐོབ་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ཕྱི་ལོགས་ལ་ཡོད་མཁན་ཚོས་སྤྱིར་བཏང་བོད་པ་ལ་ཡང་བསྔགས་བརྗོད་བྱེད་ཀྱི་འདུག་ག་རྒྱ་གར་ནང་ལ་ཡིན་ནའི་རེད། ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ཡུ་རོབ་ནང་ལ་ཡིན་ནའི་རེད། བསྔགས་བརྗོད་བྱེད་ཀྱི་འདུག་ག་ས་ད་དུང་ཡིན་ན་ཡང་ང་རང་ཚོས་ད་ཅིག་གི་ངོམ་ཡག་ཟེར་ནས་མི་འདུག་འཁྱེར་ཡག་ཟེར་ནས་མི་འདུག་ད་གཅིག་དེ་བསམ་པ་བཟང་པོ་བྱེད་ཡག་དེ་རེད། དྲང་པོ་བྱེད་ཡག་འོ་ད་འདི་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ད་གཅིག་གཅིག་ལ་འཆམ་པོ་བྱས། ཅིག་ཤོག་ཤོག་འདི་དེ་འདྲ་མ་བྱེད་པ་བྱས། ད་ག་ནང་བཞིན་ཆོས་ལུགས་ཀྱི་འཐེན་འཁྱེར་ཅིག་མ་གཞི་ཁ་སང་གོང་དུ་ལབ་པ་རེད། ཆོས་ལུགས་ཅིག་ཡང་འཐེན་འཁྱེར་བྱེད་བསྡད་ཡག་ང་ཚོ་རྙིང་མ་ཡིན། ང་ཚོ་ས་སྐྱ་ཡིན། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་བས་ཅིག་དགེ་ལུགས་པ་ཡིན་ཟེར་ཡ་རོ། ང་ཚོ་ཇོ་ནང་པ་ཡིན་ཟེར་ཡ་རོ། དེ་འདྲ་གི་འཐེན་འཁྱེར་དེ་བྱེད་ཡ་ཀླད་པ་ཆུང་དྲགས་ཆོད་པ་རེད། རེད་བ། དེ་འདྲ་གི་འཐེན་འཁྱེར་བྱེད་ཡག་གི་བྱེད་རིན་སྐོར་མེད་པ། དོན་དག་ཡག་པོ་བསམ་བཏང་ནས་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་འདི་དེ་ཚང་མ་ལོ་ཕྱོགས་གཅིག་ནས་སྟོན་པ་བཀའ་དྲིན་ཅན་གྱི་རྗེས་འབྲང་རེད། གཉིས་ནས་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་འབྲང་ཤ་སྟག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ད་མཐུན་པོ་དངོས་གནས་འཆམ་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་གལ་ཆེན་པོ་ཡིན་མིན་དང་། དེས་རང་གི་མི་ཚེར་ཕན་ཐོགས་གང་ཡོད་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ནང་པ་སངས་རྒྱས་པའི་ལྟ་གྲུབ་གལ་ཆེན་ཡིན་མིན་བྱས་དེ་མི་ཚེ་ལ་ཡང་ཕན་ཐོགས་ག་རེ་ཡོད་རེད། ཡང་སྐབས་རེ་སྐབས་རེ་ང་ཚོ་འདི་འདྲ་ཡོད་རེད་བ། ཤེས་ཡོན་ཟེར་ཡ་དེ་གང་ལྟར་སློབ་སྦྱོང་གི་རིགས་འགའ་ཤས་ཅིག་བྱེད་དུས་ཙམ་པ་ཞེ་པོ་ཅིག་བྱེད་ཡ་མང་པོ། གཏིང་ཟབ་པོ་བསམ་བློ་ཞིབ་པོ་ཅིག་དཀྲུག་ཡ་ཡོད་པ། ཡིན་ན་ཡང་བྱས་ཚར་བའི་གཞུག་གུ་དེ་ལ་མི་ཚེ་ལ་དེ་ཙམ་ཕན་ཐོགས་མེད་བསྡད་མཁན་འདྲ་པོ་ཅིག་ཡོད་རེད་བ། ད་དེ་འདྲ་ཡིན་ན་ཡང་ད་ཆོག་ཤེས་ར་མེད་རེད་བ། ད་ནང་པ་སངས་རྒྱས་པའི་གི་ཤེས་ཡོན་སྤྱི་དང་ལྷག་པར་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་དེ་དངོས་གནས་དྲང་གནས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། གལ་ཆེན་པོ་ཡིན་པས་མ་ཟད་མི་ཚེ་གཅིག་ལ་ཡང་ཧ་ཅང་དགོས་མཁོ་ཆེན་པོ་རེད་ཤག་བསམ་གི། ད་འདི་ངས་ང་རང་ཚོ་ད་ཕྲ་ཞིང་ཕྲ་བ་ནས་བཤད་ན་ཞེ་པོ་འགོར་ཡ་རེད་དེ། མདོར་བསྡུས་པ་གཅིག་དང་ཨ་ནི་གོ་བདེ་བ་གཅིག་གི་ཐོག་ནས་ཞུ་ཐུབ་ཡ་གི་འབད་བརྩོན། ག་ས་ཞུ་ཡ་གི་འབད་བརྩོན་ཨ་ནི་བྱེད་ཡ་ཡིན། ད་འདི་རེད་ཤག་ད་བསམ་བློ་ག་རེ་བཏང་པ་ཡིན་ན་ཡང་ངས་ནམ་རྒྱུན་ད་ག་དྲན་གྱི་ཡོད། ང་ཚོ་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་ང་ཚོ་སོ་སོ་ལ་སེམས་གཅིག་འདུག་སེམས་དེ་གིས་བསམ་བློ་གཅིག་ནི་བཏང་བསྡད་ཀྱི་འདུག་ད་བསམ་བློ་བཏང་ཡ་དེ་གིས་མང་ང་ག་རེ་བཏང་གི་འདུག་ཟེར་བལྟས་ན་ཕལ་ཆེར་ང་བདེ་སྐྱིད་ཅིག་བྱུང་ན་བསམ་པ་གཅིག་དང་ང་སྡུག་བསྔལ་མེད་པ་ཅིག་བྱུང་ན་བསམ་པ་གཅིག་དེ་བསམ་བློ་མང་ཤོས་བཏང་གི་ཡོད་རེད། བསམ་བློ་དེ་མང་ཤོས་བཏང་གི་ཡོད་ཙང་སོ་སོས་ལས་ཀ་བྱེད་ཡ་ཚང་མ་བདེ་སྐྱིད་སྒྲུབ་ཡ་གཅིག་གི་ལས་ཀ་བྱེད་ཡ་དང་སྡུག་བསྔལ་སེལ་ཡ་གཅིག་སྒང་ལ་མང་ང་འགྲོ་གི་འདུག་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་མ་གཞི་ད་སེམས་ཅན་སུ་ཡིན་ནའི་རེད་རེད། སོ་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 ལ་ཡ་དགའ་པོ་ཡོད་རེད། རང་གིས་རང་ལ་གཅེས་པོ་ཡོད་རེད། རང་གིས་རང་ལ་གཅེས་པོ་ཡོད་ཙང་རང་གིས་རང་ལ་བདེ་སྐྱིད་སྤྲད་དགོས་རེད། རང་གིས་རང་ལ་བདེ་སྐྱིད་སྤྲད་དགོས་པ་ཡིན་ཙང་བདེ་སྐྱིད་སྒྲུབ་དགོས་རེད། རང་གིས་རང་ལ་གཅེས་པོ་ཡོད་ཙང་རང་གི་སྡུག་བསྔལ་མེད་པ་བཟོ་དགོས་རེད། སྡུག་བསྔལ་མེད་པ་བཟོ་དགོས་པ་ཡིན་ཙང་སྡུག་བསྔལ་སེལ་ཡ་གི་ཐབས་ལམ། སྡུག་བསྔལ་སེལ་ཡ་གི་འབད་བརྩོན་བྱེད་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་དངོས་ཡོད་ཁོ་རང་ཆོས་ཉིད་ཀྱི་འགྲོ་སྟངས་རེད་འདུག་བ། ཅིག་གིས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་དངོས་གནས་བདེན་པ་རེད། ཅིག་གིས་ང་ཚོ་འགྲོ་བ་སེམས་ཅན་འདི་གྱད་དེ་ཨ་ནི་ཅིག་གིས་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཆ་ནས་གཅིག་པ་གཅིག་རྐྱང་རེད་བྱས་ནས་གསུངས་བསྡད་ཡ་དེ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། གསུང་ཡ་དེ་དངོས་གནས་རེད། ད་ཡིན་ན་ཡང་ང་ཚོ་འགྲོ་བ་རྣམས་ལ་ནོར་འཁྲུལ་ག་རེ་ཡོད་རེད་ལབ་པ་ཡིན་ན། འདོད་རྒྱུ་བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བ་དེ་ཁྱོན་ནས་ཡག་པོ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། བདེ་སྐྱིད་སྒྲུབ་ཡ་ལ་ད་ལྟ་བར་དུ་བསམ་བློ་བཏང་ཡིན་ལབ་ཀྱི་ཡོད་རེད། སློབ་སྦྱོང་བྱས་ཡིན་ལབ་ཀྱི་ཡོད་རེད། དཀའ་ལས་རྒྱག་ཡིན་ལབ་ཀྱི་ཡོད་རེད། འདྲ་མི་འདྲ་བྱ་བ་བྱས་ཡིན་ཟེར་གྱི་ཡོད་རེད་དེ། ང་ཚོ་བདེ་སྐྱིད་ངོ་མ་དེ་ཐོབ་ཡོད་མ་རེད། ཡང་ང་ཚོ་སྡུག་བསྔལ་དགོས་ཀྱི་མི་འདུག་ཚང་མས་ལབ་ཀྱི་ཡོད་རེད། ཚང་མས་བསམ་གྱི་ཡོད་རེད། ཡང་བསམ་པ་ནང་བཞིན་གྱི་ད་སྡུག་བསྔལ་དགོས་ཀྱི་མི་འདུག་ན་ད་ཁྱེད་རང་སྡུག་བསྔལ་མེད་པ་བཟོ་ཡ་དེ་འདུག་སེ་བྱེད་དགོས་རེད་བྱས་ནས་སོ་སོའི་ངོས་ནས་སྡུག་བསྔལ་མེད་པ་བཟོ་ཡ་ཅིག་ཡག་པོ་ཅིག་ཤེས་ནས་མེད་པ་བཟོས་ན་འགྲིག་གི་རེད་དེ་ཡོད་མ་རེད། སྡུག་བསྔལ་དགོས་ཀྱི་མི་འདུག་ལབ་ཀྱི་ཡོད་རེད་དེ་ཡང་སྡུག་བསྔལ་ཡོང་ཡ་གི་རྒྱུ་སོ་སོས་སྒྲུབ་བསྡད་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་དང་བདེ་བའི་རྒྱུ་གཉིས་འཁྲུག་བྱས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བདེ་བ་འདོད་ཀྱང་བདེ་བ་མ་ཐོབ། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་དགོས་ཡ་གཅིག་དེ་འདྲ་ཡིན་ཙང་སྤྱོད་འཇུག་གི་དབུ་དེ་ལ་ཡང་དེ་འདྲ་ག་རེ། སྤྱོད་འཇུག་གི་གང་ལྟར་ལེའུ་གཉིས་པ་ཡིན་ན་གསུམ་པ་ཡིན་ན་གཅིག་ནང་ལ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུངས་ནས་ཨོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ངས་ག་རེ་ལབ་འདོད་ཡོད་རེད་ལབ་པ་ཡིན་ན། ང་ཚོ་ལ་ཡང་དངོས་གནས་དྲང་གནས་བདེ་སྐྱིད་དགོས་ཀྱི་འདུག་པས། ད་རང་རང་སོ་སོ་གི་བསམ་བློ་བཏང་ནས་ང་ཚོ་བདེ་སྐྱིད་དགོས་ཀྱི་འདུག་པས་དགོས་ཀྱི་འདུག་ཨ་ནི་བདེ་སྐྱིད་ག་འདྲ་ཅིག་དགོས། བདེ་སྐྱིད་ངོ་མ་དེ་དགོས་པས་བདེ་སྐྱིད་རྫུན་མ་དེ་དགོས་པས་ཟེར་ད་དེ་རེད་ད་དྲི་བ། ད་བདེ་སྐྱིད་རྫུན་མ་དགོས་ལབ་པ་ཡིན་ན་དཔེར་ན་ང་ཚོ་འདི་འདྲ་འདྲ་བོ་ཆགས་རེད། ང་གྲོད་ཁོག་ཞེ་པོ་ལྟོགས་ཀྱི་འདུག་ཁ་ལག་ཅིག་སྤྲད་དང་ལབ་ད། ཁ་ལག་ཡག་པོ་ཅིག་དགོས་པས། ཁ་ལག་ཡིན་ན་འགྲིག་གི་རེད་པས་ལབ་དུས། ཁ་ལག་ཡག་པོ་ཅིག་སྤྲད་དགོས་རེད་མ་གཏོགས་དུག་ཡོད་པའི་ཁ་ལག་སྤྲད་ན་འགྲིག་མ་རེད་བ། དུག་ཡོད་པའི་ཁ་ལག་སྤྲད་ཤོག་ཟེར་ལབ་ན་འགྲིག་མ་རེད་བ། དུག་མེད་པའི་ཁ་ལག་དགོས་ལབ་བ། དེ་འདྲ་ཡིན་ན་ང་ཚོ་ལ་ཡ་བདེ་སྐྱིད་ངོ་མ་ཅིག་དགོས་ཀྱི་འདུག་ན་སྡུག་བསྔལ་མེད་པའི་བདེ་སྐྱིད་དེ་དགོས་རེད། སྡུག་བསྔལ་འདྲེས་བསྡད་མཁན་གྱི་བདེ་སྐྱིད་དེ་ལ་ཨ་ནི་ང་ཚོ་འགྲོ་བསྡད་ན་བདེ་སྐྱིད་ངོ་མ་རག་ཡ་ཡོད་མ་རེད། ང་ཚོ་ད་ལྟ་ཐབས་ཤེས་བྱེད་ཡ་གི་བདེ་སྐྱིད་ཚང་མ་སྡུག་བསྔལ་དང་འབྲེལ་བའི་བདེ་སྐྱིད་རེད། ཡང་འགའ་ཤས་ནི་སྡུག་བསྔལ་གྱི་སྡུག་བསྔལ་འདྲེས་བསྡད་ཡོད་རེད། འགའ་ཤས་ནི་འགྱུར་བའི་སྡུག་བསྔལ་གྱི་ཡིན་བསྡད་མཁན་གྱི་བདེ་སྐྱིད་རེད། འགའ་ཤས་ནི་བས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བས་ད་གི་གཞི་རྟེན་བྱས་ནས་སླེབས་ཡ། མ་འོངས་པ་ཁྱབ་པ་འདུ་བྱེད་སྡུག་བསྔལ་སླེབས་དེ་འདྲ་རེད། དེ་ཡིན་ཙང་སྡུག་བསྔལ་མེད་པའི་བདེ་སྐྱིད་ངོ་མ་དེ་ང་ཚོས་གྲུབ་ཡོད་མ་རེད། ད་སྡུག་བསྔལ་མེད་པའི་བདེ་སྐྱིད་ངོ་མ་ཅིག་ཡོང་བ་ལ་ག་རེ་དགོས་རེད། སྡུག་བསྔལ་མེད་པ་བཟོ་བ། དཔེར་ན་དུག་མེད་པའི་ཁ་ལག་ཅིག་ཟ་འདོད་ཡོད་ན་ཁ་ལག་ནང་ལ་དུག་ཡོད་པ་དེ་མེད་པ་བཟོ་དགོས་རེད། དུག་གསར་པ་ཁ་ལག་ནང་ལ་མ་སླེབས་པ་བྱེད་དགོས་རེད། དེ་ནང་བཞིན་བདེ་སྐྱིད་ངོ་མ་ཅིག་དགོས་ན་སྡུག་བསྔལ་མེད་པའི་བདེ་སྐྱིད་དགོས་རེད། སྡུག་བསྔལ་མེད་པའི་བདེ་སྐྱིད་ཡོང་བ་ལ་སྡུག་བསྔལ་མེད་པ་བཟོ་དགོས་རེད། སྡུག་བསྔལ་མེད་པ་བཟོས་ཟེར་ཡ་དེ་ག་རེ་མེད་པ་བཟོ་དགོས་རེད་ལབ་དུས། སྡུག་བསྔལ་གྱི་སྡུག་བསྔལ་ཨ་རེད་ཨ་ལེ་འདུག་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱི་ནང་ནས། སྡུག་བསྔལ་གྱི་སྡུག་བསྔལ་མེད་པ་བཟོས་པ་ཙམ་གྱིས་འགྲིག་གི་མ་རེད། འགྱུར་བའི་སྡུག་བསྔལ་མེད་པ་བཟོས་པ་ཙམ་འགྲིག་གི་མ་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ད་ལྟ་མེད་པ་བཟོས་ན་ཡང་ཁྱབ་པ་འདུ་བྱེད་སྡུག་བསྔལ་ལྷག་ཡོད་ན་ཡང་མ་འོངས་པར་ཡང་བསྐྱར་སྐྱེ་ཡོང་གི་རེད། དཔེར་ན་ཚེར་མ་གི་རྩ་བ་གཅིག་ཨ་ནི་ཞིང་ཁའི་ནང་ལ་ལྷག་མེ་ཏོག་ལྡུམ་རའི་ནང་ལ་ལྷག་ཡོད་ན། ཁ་ ཕྱི་ལོགས་དེ་ལ་ཚེར་མ་ཡར་ཐོན་བསྡད་པ་དེ་གཏུབ་ན་ཡང་ཤོག་གུ་སྐྱེ་ཡོང་གི་རེད་བ། དེ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གང་ལས་འབྱུང་ཟེར་ལབ་ན་ཁྱབ་པ་འདུ་བྱེད་སྡུག་བསྔལ་ལས་བྱུང་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མེད་པ་བཟོས་པ་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་བཟོས་ཟེར་ཡ་དེ་ག་རེ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་འདྲས་བླངས་བསྡད་དེ་མེད་པ་བཟོ་དགོས་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལྔ་དེ་འདྲས་བླངས་བསྡད་པ་དེ་མེད་པ་ག་འདྲས་བཟོ་དགོས་རེད། འཁོར་བ་ལ་སྐྱེ་བ་ལེན་ཡ་དེ་མེད་པ་བཟོ་དགོས་རེད། འཁོར་བ་ལ་སྐྱེས་ཚར་ན་ཕུང་པོ་འདི་འདྲས་ཀྱི་མ་ལེན་རང་ལེན་རེད། འཁོར་བ་ལ་ཡ་སྐྱེ་བ་དེ་མེད་པ་བཟོ་དགོས་རེད། འཁོར་བ་ལ་སྐྱེ་བ་དེ་སུས་བྱེད་དགོས་པ་རེད་ཟེར་བལྟས་ཡིན་ན། ཟག་བཅས་ཀྱི་ལས། ལས་ངན་པའི་དབང་གིས་བྱེད་དགོས་པ་རེད། ལས་དེ་སུས་བསགས་ཀྱི་འདུག་ཟེར་བལྟས་ཡིན་ན། ཆགས་སྡང་ཉོན་མོངས་ཀྱིས་བསགས་ཀྱི་ཡོད་རེད། ཆགས་སྡང་ཉོན་མོངས་འདི་ག་འདྲས་སྐྱེ་གི་འདུག་ཟེར་ཡག་པོ་བལྟས་ཡིན་ན་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་ནས་ཡོང་གི་ཡོད་རེད། རང་ཕྱོགས་ལ་ཆགས་གཞན་ཕྱོགས་ཟེར་གྱི་རང་གི་ཕྱོགས་གཞན་གྱི་ཕྱོགས་ཟེར་དབྱེ་བ་དེ་སུས་བྱེད་དགོས་པ་རེད། ངར་འཛིན་འཇིག་ལྟ་དེ་གིས་བྱེད་པ། ང་ང་ང་ཟེར་ག་དུས་ཡིན་ནའི་ཡར་ལངས་པ་དང་ང་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ། ང་རང་རྐྱ་ཐུབ་པ་རྫས་སུ་གྲུབ་པའི་འཛིན་པ་དེ་འདྲས་ཀྱི་རྐྱེན་པས་ཆགས་སྡང་སྐྱེ་དགོས། དེ་ཡིན་དུས་དངོས་གནས་དྲང་གནས་སྡུག་བསྔལ་མེད་པའི་བདེ་སྐྱིད་ངོ་མ་ཅིག་དགོས་ཀྱི་འདུག་ན། སྡུག་བསྔལ་མེད་པ་བཟོ་དགོས་རེད། སྡུག་བསྔལ་མེད་པ་བཟོས་ན་སྡུག་བསྔལ་གྱི་རྩ་བ་བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་ཡ་འདི་ཡིས། ཨོ་ཡ། ཨོ་ད་བདག་འཛིན་མེད་པར་གྱུར་ཅིག་ཟེར་ནས་སྨོན་ལམ་ག་ཚོད་བརྒྱབ་ན་ཡང་མེད་པ་བཟོ་ཐུབ་མ་རེད། བདག་འཛིན་མེད་པ་ཆགས་ཡ་གི་དོན་དག་ལ་ཚོགས་བསགས་སྒྲིབ་སྦྱོང་ག་རེ་བྱས་ན་ཡང་མེད་པ་ཆགས་ཐུབ་ཡ་ཡོད་མ་རེད། ཞབས་བརྟན་ག་རེ་མོ་ག་རེ་བྱས་ནས་མེད་པ་ཆགས་ཐུབ་ཡ་ཡོད་མ་རེད། བདག་འཛིན་མེད་པ་བཟོ་ཡ་ལ་ཡག་ཤོས་ག་རེ་ཡོད་རེད། བདག་འཛིན་གྱི་ངོ་བོ་ག་རེ་རེད། བདག་འཛིན་གྱི་འཛིན་སྟངས་ག་རེ་རེད། བདག་འཛིན་ཡུལ་ལ་ག་འདྲ་འཇུག་གི་འདུག་བདག་འཛིན་ཟེར་བློ་དེ་ག་འདྲ་ཅིག་རེད། དེའི་བྱེད་ལས་ག་འདྲ་རེད། ཆ་ཚང་ཅིག་ཤེས་པའི་ཐོག་ནས་བདག་འཛིན་གྱི་ཁ་གཏད་བདག་མེད་པ་རྟོགས་པའི་བློ་ཅིག་སྐྱེ་དགོས་རེད་ད། བདག་འཛིན་གྱི་ཁ་གཏད་བདག་མེད་རྟོགས་པའི་བློ་དེ་འདུག་ཟེར་ཡ་སྐྱེས་ན་བདག་འཛིན་མེད་པ་བཟོ་གི་རེད། དཔེ་ཆ་བཞག་ན། ད་ས་ཆ་འདི་ལ་ཡ་མུན་ནག་ཞེ་པོ་ཅིག་རེད་ཤག་ནག་ཁུང་མུན་ནག་ཆགས་ཤག་ལབ་ན། མུན་ནག་མེད་པ་བཟོ་ཡ་ལ་མུན་ནག་མེད་པར་གྱུར་ཅིག་སྨོན་ལམ་ག་ཚོད་བརྒྱབ་ནའི་མེད་པ་བཟོ་ཐུབ། མུན་ནག་མེད་པ་བཟོ་ཡ་གི་ཚོགས་བསགས་སྒྲིབ་སྦྱོང་ག་རེ་བྱས་ནའི་ཆགས་ཡ་ཡོད་མ་རེད། ཞབས་བརྟན་ག་རེ་བྱས་ནའི་ཆགས་ཡ་འགྲུབ་ཡ་ཡོད་མ་རེད། མུན་ནག་མེད་པ་བཟོ་སྙིང་འདོད་ཀྱི་འདུག་ན་སྣང་བ་སྐྱེ་དགོས་རེད། སྣང་བ་སྐྱེ་ཞེས་པ་དེ་དཔེར་ན་ཉི་མ་ཤར་ཡ་འདྲ་པོ་ཅིག་དགོས་རེད། ཉི་མ་འདུག་ཤར་ནས་སྣང་བ་འདུག་སླེབས་སོང་ན་མུན་པ་འགག་འགྲོ་གི་རེད་རང་བཞིན་གྱིས། དེ་ནང་བཞིན་སེམས་ཀྱི་ནང་གི་མུན་པ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་མེད་པར་བཟོ་བ་ལ་སེམས་ཀྱི་ནང་གི་སྣང་བ། བདག་འཛིན་གྱི་ལོག་ཕྱོགས་ཁ་གཏད་བདག་མེད་རྟོགས་པའི་ཤེས་རབ་ཀྱི་སྣང་བ་དེ་ཡང་སྐྱེ་དགོས་ད། བདག་མེད་རྟོགས་པའི་ཤེས་རབ་མ་སྐྱེས་པ་དེ་སྐྱེས་ནས་ཁོ་ནུས་པ་ཆེན་པོ་ཆགས་སོང་ན་དེའི་བར་བདག་འཛིན་དེ་མེད་པར་བཟོ། དེ་འདྲ་ཡིན་ཙང་བདག་མེད་རྟོགས་པའི་ཤེས་རབ་ལབ་ཡ་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་རེད། ནང་པ་སངས་རྒྱས་པའི་ཆོས་རེད། བྱས་ཙང་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ནང་པའི་ཆོས་བདག་མེད་རྟོགས་པའི་ཤེས་རབ་དེ་མེད་ན་བདག་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད། བདག་འཛིན་མེད་པ་བཟོས་མ་ཐུབ་ན། དེའི་འབྲས་བུ་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་མ་རེད། སྡུག་བསྔལ་མེད་པ་བཟོས་མ་ཐུབ་ན་སྡུག་བསྔལ་མེད་པའི་བདེ་སྐྱིད་ཟེར་ཡ་དེ་ཡོང་ཡ་ཁོ་རང་ད་མེད་པ་དེ་ཐག་ཆོད་རེད། དེ་འདྲ་ཡིན་པ་ཡིན་དུས་གནད་འགག་གཅིག་དེ་རེད་ཤག་ནང་པའི་ལྟ་གྲུབ་དེ་ང་རང་ཚོ་མི་ཚེ་ལ་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན་ཐུག་ས་དེ་ང་ཚོ་སྡུག་བསྔལ་མི་དགོས་པ་དེ་རེད་ད། སྡུག་བསྔལ་མེད་པ་བཟོ་དགོས་ཀྱི་འདུག་ན་ཁོ་དགོས་ཀྱི་ཡོད་ད། དེ་རེད། ད་གཅིག་ག་རེ་རེད་ལབ་པ་ཡིན་པ་ཡིན་ན། སྡུག་བསྔལ་མེད་པ་བཟོ་ཡ་གི་རྒྱུ་ཆ་གཅིག་དེ་སྡུག་བསྔལ་ཡོང་ཡ་གི་གཅིག་རྩ་བ་གཅིག་དེ་ག་ནས་ཡོང་དགོས་པ་རེད་ལབ་པ་ཡིན་ན། བསམ་བློ་གཏོང་སྟངས་བུ་སུ་དོག་པོ་བཏང་ཡ་དེ་རེད། བསམ་བློ་གཏོང་སྟངས་བུ་སུ་དོག་པོ་ཟེར་དེ་ག་རེ་རེད། དམིགས་པ་རྒྱ་ཆུང་བ་ལ་དམིགས་པའི་བསམ་བློ། དཔེར་ན་ཆ་བཞག་ན། ང་གཅེས་པར་འཛིན་པའི་གཅེས་འཛིན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་བསམ་བློ་འཁོར་ཡོང་དུས་དམིགས་པ་གཅིག་མ་གཏོགས་ཡོད་མ་རེད། ང་ཟེར་དེ་རེད། ང་ཡག་པོ་བྱུང་ན། གཞན་ག་རེ་བྱས་ན་ཡང་བྱས། གཞན། ང་རང་གི་བདེ་སྐྱིད་དོན་དག་ལ་གཞན་ལ་ག་རེ་བྱས་ན་ཡང་བྱས་ཟེར་ནས། གཞན་ཟེར་གྱི་སེམས་ཅན་མཐའ་མེད་པ་ལ་དམིགས་པ་རྒྱ་ཆེན་པོ་བསམ་བློ་བཏང་ཡ་དེ་བཞག་ནས། ང་ཟེར་གྱི་དམིགས་པ་རྒྱ་ཆུང་ཆུང་ཁོ་རང་རྐྱང་རྐྱང་ལ་བསམ་བློ་བཏང་ནས་བསྡད་ཡོང་དུས་ང་གཅེས་འཛིན་དེ་སྐྱེས། ང་གཅེས་འཛིན་གྱིས་ཡང་ཆགས་སྡང་སྦྲགས་ནས་སྡུག་བསྔལ་ཡོང་གི། དེ་ཡིན་དུས་སྡུག་བསྔལ་མེད་པ་ཅིག་བཟོ་ཡ་ལ་ཐབས་ཤེས་གཅིག་དེ་རང་གཅེས་འཛིན་དེ་མེད་པ་བཟོ་དགོས། དེ་འདྲ་ཡིན་པ་ཡིན་དུས་རང་གཅེས་འཛིན་མེད་པ་བཟོ་བ་ལ་ག་རེ་དགོས་རེད། རང་ལས་གཞན་གཅེས་པར་འཛིན་པའི་གཞན་གཅེས་འཛིན་དགོས་རེད། རང་ལས་གཞན་གཅེས་པར་འཛིན་པའི་གཞན་གཅེས་འཛིན་ལ་མང་པོ་ཡོད་རེད་དེ། གཙོ་བོ་དེ་གཞན་ལ་བྱམས་པ་སྐྱེ་ཡ། གཞན་ལ་སྙིང་རྗེ་སྐྱེ་ཡ་དེ་དགོས་ཀྱི་རེད། གཞན་ལ་བྱམས་པ་དང་སྙིང་རྗེ་སྐྱེ་བའི་ཐོག་ནས་ཨ་ནི་གཞན་ལ་ཡང་བྱང་ཆུབ་སེམས་སྐྱེ་ནས། དེ་འདྲ་ཅིག་བྱུང་བ་ཡིན་ན་བྱང་ཆུབ་སེམས་ཟེར་ཡ་གི་དེ་འདྲའི་གི་གང་ལྟར་རང་ལས་གཞན་གཅེས་པར་ལྟ་བའི་ལྟ་བ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་གིས་རང་སྡུག་བསྔལ་མེད་པ་བཟོ་ཡ་ལ་ཕན་ཐོགས་ཡོད། དེ་འདྲ་ཡིན་ཙང་དེ་ཡང་ནང་པ་སངས་རྒྱས་པའི་ལྟ་གྲུབ་ནས་མཐིལ་ཕྱིན་པ་གསུང་གི་ཡོད། དེ་འདྲ་ཡིན་དུས་བདག་མེད་པའི་ལྟ་གྲུབ་དང་གཞན་ལ་གཅེས་པར་ལྟ་བའི་ལྟ་གྲུབ་ལྟ་བ་གཉིས་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཤག་བསམ་པ་འདུག་འོ་ད་དེ་འདྲའི་གི་ཐོག་ནས་ནང་པའི་ལྟ་གྲུབ་དེ་དངོས་གནས་དྲང་གནས་དེ་འདྲའི་བསམ་བློ་གང་ལྟར་ལྟ་གྲུབ་འདི་འདྲས་ཅིག་མི་གཅིག་ལ་ཡོད་ན། མི་དེ་ལམ་སང་སངས་མ་རྒྱས་ན་ཡང་མི་ཚེ་འདི་ནང་ལ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་བསམ་བློ་རྒྱ་ཆེན་པོ་གུ་ཡངས་པོ། ཁོ་རང་ཡིན་ན་ཡང་བདེ་ཞིང་སྐྱིད་པ། གཞན་ལ་ཡིན་ན་ཡང་བདེ་སྐྱིད་བསྐྲུན་སྡོད་མཁན་གང་ལྟར་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ཏན་ཏན་ཆགས་དགོས། ང་རང་ཚོ་དཔེ་མཚོན་འདྲ་པོ་ཆ་བཞག་ཡིན་ན། དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་ན། སྐུ་ཚེ་གཅིག་ལ་དགུང་ལོ་ཨ་ནི་བའི་14 15 16་དེ་བ་གཅིག་ནས་ཨ་ནི་བདག་པས་གཞན་གཅེས་པའི་ཨ་ནི་ཁ་ས་སྟོང་ཉིད་ཀྱི་ལྟ་བ། བདག་མེད་པའི་ལྟ་བ་ལ་དགོངས་པ་བཞེས། ཡང་དགུང་ལོ་20་རྩ་གྲངས་ནས་ཨ་ནི་བདག་པས་གཞན་གཅེས་པའི་ལྟ་བ་དེ་འདྲ་ཅིག་དགོངས་པ་བཞེས་ནས། དེ་འདྲའི་གི་རྐྱེན་པས་གང་ལྟར་ཅིག་གི་སྐྱབས་མགོན་རིན་པོ་ཆེ་རང་ཉིད་ཡིན་ན་ཡང་པའི་ཅིག་ཐུགས་དགོངས་པ་བཞེས་ཕྱོགས་རྒྱ་ཆེན་པོ་གུ་ཡངས་པོ། ཐུགས་པའི་སྤྲོ་སྣང་ལྡན་པ། ཨ་ནི་དེ་ཡིན་པའི་རྟགས་མཚན་དེ་སྐུ་ཡི་གཟི་བརྗིད་མདངས་ཁོ་རང་བསྟན་ནས་མི་འདྲ་བ་ཅིག་ཡོད་རེད། ཁོང་ལ་བརྟེན་ནས་ད་ཅིག་གི་བོད་མི་ས་ཡ་དྲུག་གིས་མཚོན་པའི་སེམས་ཅན་མང་པོ་ཅིག་ལ་བདེ་སྐྱིད་སྤྲད་ཐུབ་ཡ་ཅིག་དང་། སྡུག་བསྔལ་སེལ་ཡ་ཅིག་དང་། བདེ་སྐྱིད་ཀྱི་རྟེན་ས་ཅིག་ཆགས་འདུག་གང་ལྟར་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཞིང་མཆོག་ཏུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག་ཟེར་ཡ་དེ་འདྲས་ཅིག་ཆགས་ཐུབ་འདུག་བ། ད་དེ་གས་སེ་བྱུང་ན་འགྲིག་གི་རེད་བ། ལམ་སང་སངས་རྒྱས་པ་དང་ལམ་སང་ཞེ་པོ་དེ་འདྲས་མེད་ན་ཡང་ཨ་ལས། དེ་གས་ཅིག་ང་ཚོ་མི་ཚེ་ནང་དགོས་ཀྱི་འདུག་བ། དེ་འདྲས་ཅིག་དེ་ག་ཅིག་བྱུང་ན་ཡང་འགྲིག་གི་ཡོད་ན། མི་ཚེ་ནང་ལ་དེ་འདྲས་ཅིག་བྱུང་ན་འགྲིག་གི་ཡོད་ན། ད་ང་ཚོ་བདག་མེད་པའི་ལྟ་གྲུབ་དང་གཞན་གཅེས་པར་ལྟ་བ་ཟེར་ཡ་དེ་དཔེ་གལ་ཆེན་པོ་ཡིན་པ་དེ་གསལ་པོ་རེད་ཤག་བསམ་གི། དེ་ཡིན་དུས་ནང་པའི་ལྟ་གྲུབ་དེ་ཧ་ཅང་གནད་འགག་རེད་ཤག་མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་TibetOnline.tv་དང་། ཡུ་ཊུབ་ཀྱི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་ཀྱི་ཡོད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11་པའི་ཚེས་22་དང་སྤྱི་ཟླ་དང་པོའི་ཚེས་19་རེས་གཟའ་ཕུར་བུ་རིམ་གྲོ་ཟླ་སྐར་མེ་བྱི། འབྱུང་འཕྲོད་རླུང་གཉིས། འབྱུང་འཕྲོད་བཟང་བའི་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། བསྟན་བཅོས་དང་རྩོམ་གྱི་རིགས་སོགས་རྩོམ་ལ་སོགས་པ་བཟང་བ་ཡོད། ཡིན་ན་ཡང་ཚོང་གི་གནམ་སྒོས་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་སོགས་ཚོང་དང་འབྲེལ་བའི་ལས་དོན་འགོ་རྩོམ་པར་ངན་པའི་གནང་རྒྱུ་མེད། བོད་ཟླ་11་པའི་ཚེས་23་དང་སྤྱི་ཟླ་དང་པོའི་ཚེས་20་རེས་གཟའ་པ་སངས་རིམ་གྲོ་ཟླ་སྐར་ནག་པ། འབྱུང་འཕྲོད་ས་རླུང་། འབྱུང་འཕྲོད་ངན་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ཞུ་བ། སྐུ་གསུང་ཐུགས་རྟེན་གསར་བཞེངས་བྱེད་པ། ལྷག་པར་དུ་བུ་འཛིན་རྣམས་ཀྱི་ཕྲུ་གུ་དམར་འབྱར་ནང་ནས་ཕྱི་ལོགས་ལ་སྒོ་ནས་ཐོག་མར་ཐོན་པ་དང་། ཕྲུ་གུའི་མིང་འདོགས་པ་སོགས་ཕྲུ་གུ་དང་འབྲེལ་བའི་བྱ་བ་རྣམས་གནང་རྒྱུ་མེད། དེའི་ཉིན་ནས་བཟུང་ཤོ་ཟུར་ཞག་དྲུག་རིང་བོད་ནང་ཆར་རླུང་བྱུང་ན། དབྱར་སྨད་ཆར་པ་ཆེ། ཐུགས་རྗེ་ཆེ།